ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ལུགས་ནས་འབྱུང་བའི་ཨ་ནི་སྒྲོལ་མ་21མ་ད་ལྷ་མོ་སོ་སོ་གི་སྐུ་མདོག་དང་ཕྱག་མཚན་རྒྱན་ཆ་ལུགས་གང་འདྲ་བསྣམས་ཡོད་མེད་དང་འབྲེལ་བའི་ཐོག་ནས། དེ་ནས་ཕྱག་འཚལ་21མའི་བསྟོད་པ་འདི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ལ་ང་རང་གིས་འབད་བརྩོན་བྱས་ཡིན། ཐོག་མར་ད་སྒྲོལ་མ་21ནང་གི་དང་ཤོས་སྒྲོལ་མ་དང་ཤོས་དེ་གི་ད་མཚན་དང་སྐུ་མདོག་རྒྱན་ཆ་ལུགས་ག་འདྲ་བསྣམས་ཡོད་མེད་སྐོར་ལ་འདུག་ཞུས་པ་ཡིན་ན། སྒྲོལ་མ་འདི་ཡི་མཚན་ལ་ད་མྱུར་མ་དཔའ་མོ་ཆགས་བསྡད་ཡོད་པ་རེད། སྐུ་མདོག་དང་ཕྱག་མཚན་འདྲ་བོ་ཞིག་ཏུ་བཤད་པ་ཡིན་ན་ད་སྐུ་མདོག་དམར་མོ་ཡིན་པ་ལ་ཞལ་གཅིག་ཕྱག་གཉིས། ཕྱག་གཡས་པས་མཆོག་སྦྱིན་གྱི་ཕྱག་རྒྱ་བསྣམས་ཡོད་པ་ལ་ཁམས་གསུམ་དབང་དུ་སྡུད་པའི་བུམ་པ་དམར་པོ་འཛིན་ཡོད་པ་དང་། ཕྱག་གཡོན་པས་སྐྱབས་སྦྱིན་གྱི་ཕྱག་རྒྱ་བསྟན་ཡོད་པ་ལ་ཨུཏྤལ་སྔོན་པོ་འཛིན་ཡོད་པ་དང་། ཞབས་གཡས་བརྐྱངས་ཤིང་གཡོན་བསྐུམ་ཅིང་པད་ཟླའི་གདན་ལ་དར་དང་རིན་པོ་ཆེའི་རྒྱན་ཆ་ལུགས་བསྣམས་ནས་བཞུགས་ཡོད་པ། འོ་འདུག་སེ་ད་སྐུ་མདོག་དང་ཕྱག་མཚན་རྒྱན་ཆ་ལུགས་ཀྱི་ད་ག་འདྲས་བསྣམས་ཡོད་མེད་དང་ག་འདྲས་བཞུགས་ཡོད་མེད་དེ་ད་འོ་འདུག་ཆགས་བསྡད་ཡོད་པ་རེད། སྐད་ཆ་གནད་འགག་ཤེས་དགོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཞབས་གཡས་བརྐྱངས་ཤིང་གཡོན་བསྐུམ་པའི་ཚུལ་དུ་བཞུགས་དགོས་རྒྱུ་མཚན་འདི་ད་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ད་རྟགས་དང་རྒྱུ་མཚན་དང་རྣམ་འགྱུར་འོ་འདུག་སེ་རེད་ཞུ་གི་ཡོད་རེད། བྱས་ཙང་ད་སྒྲོལ་མ་21ཐམས་ཅད་ཀྱང་ཞབས་གཡས་བརྐྱངས་ཤིང་གཡོན་བསྐུམ་པའི་ཚུལ་དུ་བཞུགས་པའི་རྒྱུ་མཚན་འདི་ད་འོ་འདུག་ཆགས་བསྡད་ཡོད་པ་དེ་ང་རང་ཚོ་རིགས་མཚུངས་བྱས་ནས་ཤེས་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གཉིས་པ་དེ་ད་ལྷ་མོ་འདི་ལ་ད་ཐུན་མོང་མ་ཡིན་པའི་མཐུ་དང་དངོས་གྲུབ་ལ་མངའ་བརྙེས་པའི་ལྷ་མོ་ག་རེ་རེད་ཟེར་དུས་ཞུས་པ་ཡིན་ན། སྤྱིར་བཏང་རྗེ་བཙུན་སྒྲོལ་མ་ཐམས་ཅད་ཀྱི་མཐུ་དང་དངོས་གྲུབ་ལ་ད་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ད་གདུལ་བྱ་ཁམས་དང་མོས་པ་རྣམ་པ་སྣ་ཚོགས་ཡོད་དུས་ཙམ་པ་ལ་དེ་དང་མཐུན་པའི་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ཡི་རྣམ་སྤྲུལ་རྣམས་ཀྱིས་ཀྱང་ད་མཐུ་དང་དངོས་གྲུབ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཏུ་བསྟན་ཡོད་དུས་ཙམ་པ་ལ་ད་ལྷ་མོ་འདི་འདྲ་བོ་ལ་ཆ་བཞག་པ་ཡིན་ན། སེམས་ཅན་རྣམས་ལ་འབྱུང་པོ་མི་མ་ཡིན་པ་ལ་སོགས་པ་ཕྱི་ནང་གསང་གསུམ་གྱི་བགེགས་ཀྱི་འཚེ་བ་རྣམས་ཞི་བར་བྱེད་ཐུབ་པ་དང་། སེམས་ཅན་རྣམས་ལམ་ལོག་པ་ལ་བཀོད་མཁན་བགེགས་ཀྱི་བདག་པོ་ལོག་འདྲེན་རྣམས་འཇོམས་པར་བྱེད་པ་དང་ཞི་བར་བྱེད་ཐུབ་པའི་ད་དེ་འདྲ་གི་མཐུ་དང་དངོས་གྲུབ་ལ་མངའ་བརྙེས་པའི་ལྷ་མོ་ཅིག་ཆགས་བསྡད་ཡོད་པ་དེ་ང་རང་ཤེས་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ལྷ་མོ་འདི་ལ་ང་རང་ཚོས་ད་གསོལ་འདེབས་དང་དམིགས་རིམ་ག་འདྲ་བྱེད་དགོས་རེད་ཟེར་དུས་ཞུས་པ་ཡིན་ན། སྤྱིར་བཏང་ད་ཡི་གོང་དུ་ཞུས་པ་ནང་བཞིན་ལྷ་མོ་འདི་ལ་ཐུན་མོང་མ་ཡིན་པའི་མཐུ་དང་དངོས་གྲུབ་ག་རེ་ཡོད་མེད་དེ་ཤེས་པ་ཡིན་ན། དེ་དང་མཐུན་པའི་ཐོག་ནས་ང་རང་ཚོ་གསོལ་འདེབས་དམིགས་རིམ་བྱས་ཏེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་སེམས་ཅན་རྣམས་ལ་བར་དུ་གཅོད་པའི་བགེགས་ཀྱི་འཚེ་བ་དང་། ལོག་འདྲེན་རྣམས་ཀྱི་བསམ་སྦྱོར་ངན་པ། མི་མཐུན་རྐྱེན་ངན་བར་ཆད་ཐམས་ཅད་ལས་སྲུང་ཞིང་ལྷ་མོ་ཁྱེད་ཀྱི་སྐྱབས་འོག་ཏུ་གཟུང་དུ་གསོལ་ཞེས་ང་རང་ཚོ་གསོལ་འདེབས་འོ་དུ་བྱེད་དགོས་དེ་ཆགས་བསྡད་ཡོད་པ་རེད། ལྷ་མོ་འདི་ལ་ད་བསྟོད་པ་ཇི་ལྟར་བྱེད་པ་རེད་ཟེར་དུས་ཞུས་པ་ཡིན་ན། དེ་ཡང་ད་ཐོག་མར་ད་བསྟོད་པའི་ཚིག་འདི་ད་འདུག་ཆགས་བསྡད་ཡོད་པ་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ད་བསྟོད་ཚིག་འདི་ཆགས་བསྡད་ཡོད་པ་རེད། བྱས་ཙང་ད་འདི་བསྟོད་ཚིག་འདི་ད་ལྷ་མོ་སྒྲོལ་མ་མྱུར་མ་དཔའ་མོ་ལ་ད་བསྟོད་ཚིག་བསྟོད་པ་ག་འདྲས་བྱེད་པ་རེད་ཟེར་དུས་ཞུས་པ་ཡིན་ན། ད་བསྟོད་པ་འདི་ལྷ་མོའི་མཚན་གྱི་རྣམ་གྲངས་ཀྱི་ཐོག་ནས་བསྟོད་པ་བྱེད་པ་དང་། ཐུགས་མཁྱེན་པའི་ཡེ་ཤེས་ཀྱི་ཐོག་ནས་བསྟོད་པ་བྱེད་པ་དང་། ལྷ་མོའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་འོ་འདུག་བཞིན་ད་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་ལྷ་མོ་འདི་ལ་བསྟོད་པ་བྱེད་པ་འདུག་ཆགས་བསྡད་ཡོད་པ་རེད། དེ་ཡང་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཞེས་པའི་ད་ཚིགས་བཅད་འདི་སྒྲོལ་མའི་སྐུ་ཡི་ཆེ་བའི་ཡོན་ཏན་ཐུན་མོང་མ་ཡིན་པ་མཚན་གྱི་རྣམ་གྲངས་ཀྱི་ཐོག་ནས་བསྟོད་པ་བྱས་པ་རེད། དེ་ཡང་ཕྱག་འཚལ་ཞེས་པའི་དོན་ནི་སྐྱབས་སུ་འགྲོ་བ་པོ་སྟེ་ལྷ་མོའི་སྐྱབས་འོག་ཏུ་གཟུང་དུ་གསོལ། རྗེས་སུ་དྲན་དུ་གསོལ་ཞེས་པའི་ད་དོན་དག་བསྟན་པ་འདྲ་བོ་རེད། སྒྲོལ་མ་མྱུར་མ་དཔའ་མོ་ཞེས་པའི་ཚིག་འདི་ཡིས་ད་ལྷ་མོའི་སྐུ་ཡི་ཆེ་བའི་ཡོན་ཏན་ཐུན་མོང་མ་ཡིན་པ་མཚན་གྱི་རྣམ་གྲངས་ཀྱི་ཐོག་ནས་བསྟོད་པ་བྱས་པ་རེད། དེ་ཡང་མཁའ་ཁྱབ་ཀྱི་སེམས་ཅན་རྣམས་འཁོར་བའི་མཚོ་ལས་བསྒྲལ་ཐུབ་པར་བྱེད་པས་ན་སྒྲོལ་མ། རྒྱལ་བ་གཞན་ལས་ཕྲིན་ལས་མྱུར་བས་ན་མྱུར་མ། ཕྱི་ནང་གི་བདུད་ཀྱི་ཚོགས་མ་ལུས་པ་འཇོམས་པའི་ཕྱིར་ན་དཔའ་མོ་ཞེས། དེ་འདྲ་བའི་ད་སྐུ་ཡི་ཆེ་བའི་ཡོན་ཏན་མཚན་གྱི་རྣམ་གྲངས་ཀྱི་ཐོག་ནས་ད་སྒྲོལ་མ་ལ་བསྟོད་པ་འདུ་བྱས་པ་ཆགས་བསྡད་ཡོད་པ་རེད། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཞེས་པའི་ཚིགས་བཅད་འདིས་ད་ལྷ་མོའི་ཐུགས་མཁྱེན་པའི་ཡེ་ཤེས་ཀྱི་སྤྱན་ནི་ནམ་མཁའི་གློག་འགྱུ་ལྟ་བུ། སྐད་ཅིག་གཅིག་ལ་ཁམས་གསུམ་ས་ལེར་མཁྱེན་ཅིང་གཟིགས་ཐུབ་པ། དེ་འདྲ་བའི་ལྷ་མོའི་ཐུགས་མཁྱེན་པའི་ཡེ་ཤེས་ལ་ད་ནམ་མཁའི་གློག་འགྱུ་ལ་དཔེ་བྱས་ནས་ད་ཐུགས་མཁྱེན་པའི་ཡེ་ཤེས་ལ་བསྟོད་པ་བྱས་པ་དེ་འདྲ་ཆགས་བསྡད་ཡོད་པ་རེད། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཞེས་པའི་ཚིགས་བཅད་གཉིས་འདི་ཡི་ད་བསྟན་དོན་འདི་ག་རེ་རེད་ཟེར་དུས་ཞུས་པ་ཡིན་ན། འཇིག་རྟེན་གསུམ་གྱི་མགོན་པོ་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གྱི་སྤྱན་ཆབ་ལས་འཁྲུངས་པའི་རྗེ་བཙུན་སྒྲོལ་མའི་ལོ་རྒྱུས་དང་རྣམ་ཐར་ཡོད་པ་བཞིན་དུ། དེ་དང་འབྲེལ་བའི་ཐོག་ནས་ད་ལོ་རྒྱུས་རྣམ་ཐར་དང་འབྲེལ་བའི་ཐོག་ནས་ད་འདུག་སེ་བསྟོད་པ་བྱས་པ་ཆགས་བསྡད་ཡོད་པ་རེད། འོ་འདུག་བྱས་ནས་ད་སྒྲོལ་མ་མྱུར་མ་དཔའ་མོ་ལ་བསྟོད་པ་འདི་ད་རྗེ་བཙུན་སྒྲོལ་མའི་མཚན་གྱི་རྣམ་གྲངས་ཀྱི་ཐོག་ནས་བསྟོད་པ་བྱས་པ་དང་། ཐུགས་མཁྱེན་པའི་ཡེ་ཤེས་ཀྱི་ཐོག་ནས་བསྟོད་པ་བྱས་པ་དང་ནི། སྐུ་ཡི་རྣམ་ཐར་དང་འབྲེལ་བའི་ཐོག་ནས་བསྟོད་པ་བྱས་པ་འོ་འདུག་བྱས་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་དེ་ནས་སྒྲོལ་མ་མྱུར་མ་དཔའ་མོ་ལ་བསྟོད་པ་འོ་འདུག་བྱས་པ་རེད་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་གི་བརྙན་ཐུང་བརྒྱུད་ནས་སྒྲོལ་མ་མྱུར་མ་དཔའ་མོ་ཡི་སྐུ་མདོག་དང་ཕྱག་མཚན་རྒྱན་ཆ་ལུགས་ག་འདྲས་བསྣམས་ཡོད་མེད་དང་འབྲེལ་བའི་ཐོག་ནས་དེ་ནས་རྗེ་བཙུན་སྒྲོལ་མ་མྱུར་མ་དཔའ་མོ་ལ་བསྟོད་པའི་ཚིག་འགྲེལ་དེ་ང་རང་གིས་མདོར་བསྡུས་ཤིག་རྒྱག་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་སོང་། གང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་སྒྲོལ་མའི་བསྟོད་པ་དེ་ཀློག་ཡ་ཀློག་གི་ཡོད་རེད། ང་རང་ཚོ་ད་ས་གནས་ག་བ་ལ་འགྲོ་དགོས་བྱུང་བ་ཡིན་ན་གནས་ཚུལ་ག་འདྲས་ཛ་དྲག་པོ་དང་ག་འདྲས་ཐུག་པ་ཡིན་ན་ང་རང་ཚོ་སྒྲོལ་མ་དང་བར་ཆད་ལམ་སེལ་གྱི་བསྟོད་པ་འདི་ཚོ་འདོན་ཡ་དང་ཁ་འདོན་བྱེད་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དུས་སྐབས་སུ། དེ་ནས་སྒྲོལ་མ་ཡི་བསྟོད་པ་དེ་ང་རང་ཚོ་ཁ་འདོན་བྱེད་ཡ་གཅིག་པོ་མ་ཡིན་པ་ད་ནི་དེ་ནི་དམིགས་རིམ་དང་ནི་སྒྲོལ་མ་ཡི་ལྷ་ཡི་བསྐྱེད་རིམ་སྒོམ་རིམ་སྒོམ་ཡ་གི་ད་ང་རང་ཚོ་ཏོག་ཙམ་དམིགས་རིམ་མདོར་བསྡུས་ཅིག་ང་རང་ཚོ་ཤེས་ཐུབ་པ་ཡིན་ན་ལམ་ཁྱེར་འདྲ་བོ་བྱེད་ཡ་གི་དེ་འདྲའི་གོ་སྐབས་འདྲ་བོ་དང་སྐལ་པ་འདྲ་བོ་བྱུང་བ་ཡིན་ན། ཨ་ནི་དེ་འདྲའི་བྱས་ནས་ད་ང་དང་ང་འདྲ་བའི་གང་ཟག་རྣམས་ལ་དེ་ནི་ཕན་ཡོང་བསམ་པའི་རེ་བའི་ཐོག་ནས་དེ་ནི་ང་རང་གིས་འདི་ལ་དེ་རིང་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ཡ་གི་དེ་འདྲའི་གོ་སྐབས་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། དེ་ནི་བརྙན་ཐུང་རྗེས་མ་ལ་མུ་མཐུད་ནས་མཇལ་ཡ་གི་རེ་བ་ཡོད། ལགས་སོ།